This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། དེ་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། དེ་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་3་པ་ཚེས་7་དང་། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་4་པ་ཚེས་22་གཟའ་ཉི་མའི་གི་ལས་རིམ་ཁག་རྣམ་པ་ཚོ་ལ་འབུལ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་ལ་ཞབས་སོར་འཁོད་ཡོད་ཅིང་། རྒྱ་གར་རྒྱལ་ས་ལྡི་ལི་རུ་ཕྱི་ཟླ་4་པ་གི་ཚེས་21་ནས་ཚེས་25་བར་མཛད་འཕྲིན་ཁག་སྐྱོང་བཞིན་པའི་སྐོར་གྱི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། བོད་མིའི་སྤྱི་ཚོགས་དང་ཨ་རིའི་བར་ལོ་ངོ་30་རིང་ཤེས་ཡོན་བརྗེ་ལེན་ཐུབ་པའི་དགའ་སྟོན་མཛད་སྒོ་ཞིག་ཚོགས་ཡོད་པ་དང་། ཤེས་ཡོན་བརྗེ་ལེན་དེས་བོད་པའི་སྤྱི་ཚོགས་ཙམ་མ་ཟད། ཨ་མི་རི་ཀ་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་འགྲེལ་བརྗོད་གནང་སོང་། མཐའ་མཇུག་ཏུ་སྤྱི་ཚོགས་ཀྱི་གནད་དོན་གླེང་མོལ་ཞེས་པའི་གི་ལེ་ཚན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། དེ་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་རུ་ཞབས་སོར་འཁོད་ཡོད་ཅིང་། རྒྱ་གར་རྒྱལ་ས་ལྡི་ལི་རུ་ཕྱི་ཟླ་4་པ་གི་ཚེས་21་ནས་ཚེས་25་བར་ཉིན་གྲངས་བཞི་ཡི་གི་རིང་ལ་མཛད་འཕྲིན་ཁག་བསྐྱངས་དང་སྐྱོང་བཞིན་ཡིན་པ་རེད། དེ་ཡང་ཕྱི་ཟླ་4་པ་གི་ཚེས་22་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་དམ་པ་ནེ་རུ་ཇི་མཆོག་གི་དྲན་རྟེན་འགྲེམས་སྟོན་ཁང་དུ་ཞི་བདེ། འགྲིག་པོ། འཕེལ་རྒྱས། འབྱུང་ཐབས་ཀྱི་མདུན་ལམ་ཞེས་པའི་གི་བརྗོད་གཞི་ཡི་ཐོག་ལ་བཀའ་སློབ་སྩལ་རྒྱུ་ཡིན་པ་དང་། དེ་ནས་ཕྱི་ཟླ་4་པ་གི་ཚེས་24་ཉིན་ལཱལ་བྷ་ཧ་དུར་ཤཱ་སི་ཏྲི་མཆོག་གིས་འཛིན་སྐྱོང་ལྟེ་གནས་ཁང་གི་ལོ་འཁོར་ཡི་སློབ་གྲྭ་ཡི་དགའ་སྟོན་མཛད་སྒོ་ཐོག་ལ་དབུ་བཞུགས་ཀྱིས་བཀའ་སློབ་སྩལ་རྒྱུ་ཡིན་པ་དང་། དེ་རྗེས་ཕྱི་ཟླ་4་པ་གི་ཚེས་24་གི་སྔ་དྲོ་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་རྟེན་གཞི་བྱས་པའི་ཝེ་ལོ་སི་ཊི་48་ཚོགས་པའི་གོ་སྒྲིག་ཞུས་དོན་ལྟར། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཡི་བརྗོད་གཞི་ཡི་ཐོག་ལ་བཀའ་སློབ་སྩལ་རྒྱུ་བཅས་ཀྱི་གི་མཛད་འཆར་ཡོད་པ་རེད། ཕྱི་ཟླ་4་པ་གི་ཚེས་25་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་གི་ཡོད་པའི་གི་གནས་ཚུལ་ཐོན་གི། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ཨ་རིའི་བོད་ཀྱི་ཐེབས་རྩ་ཁང་གི་གོ་སྒྲིག་འོག་རྩོད་གླེང་བྱེད་ཀྱི་གི་དུས་ཚོད་འདིར། བྱམས་དང་སྙིང་རྗེ་གི་དགོས་མཁོ་ཞེས་པའི་གི་བརྗོད་གཞི་ཡི་ཐོག་ལ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་ཨ་རིའི་གི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་ཌི་གྷེ་ཡར་མཆོག་རྣམ་གཉིས་གདན་ཞུ་གྱིས་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4་པ་གི་ཚེས་20་ཉིན་ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་ནང་ལ་ཡེ་ཤུ་ལྷ་ཁང་ཆེན་པོ་ཞིག་གི་ནང་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་རི་ཆར་ཌི་གྷེ་ཡར་མཆོག་རྣམ་གཉིས་ཀྱི་དབུ་བཞུགས་ཐོག་བོད་མི་དང་སོག་པོ། རྒྱ་རིགས། བལ་པོ། རྒྱ་གར་བ་སོགས་ཀྱི་གི་མི་མང་མང་པོ་ཞིག་གི་འདུ་འཛོམས་ཐོག་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་གཞི་རྩ་གི་འགྲོ་བ་མི་ཡི་གི་སེམས་ནི་བྱམས་བརྩེ་ལྡན་པའི་གི་སེམས་ཤིག་ཡིན་པས། ང་ཚོ་ལ་འཕྲད་བཞིན་པའི་གི་དཀའ་ངལ་འདི་དག་སེལ་ཐབས་སུ་ནང་སེམས་ཀྱི་བསམ་བློ་བཅོས་བསྒྱུར་གཏོང་དགོས་པ་འདི་ནི་གལ་ཆེན་པོ་ཞིག་ཡིན་པ་སྐོར་གསུངས་ཡོད་པ་རེད། ཡང་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་ནས་གི་གསུངས་ན། འཛམ་གླིང་འདི་ཡི་ནང་ལ་ཆོས་ལུགས་དང་མི་རིགས་ཚང་མ་ཡི་དམིགས་ཡུལ་ནི། འཛམ་གླིང་འདི་ཡི་སྟེང་ལ་ཡོད་པའི་གི་འགྲོ་བ་མི་ཚང་མ་དེ་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་བཟོ་རྒྱུ་དེ་ཡིན་པ་སྐོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་ཡི་དགོངས་གཞི་དང་། ཆོས་ལུགས་མཐུན་སྒྲིལ་བྱེད་རྒྱུ་ཡི་ལམ་སྟོན་དང་བཀའ་སློབ་རིམ་པ་སྩལ་བ་རྣམས་ཚང་མ་གི་སྲུང་བརྩི་ཞུ་དགོས་པ་དེ་ནི་གལ་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཡང་བོད་ཀྱི་རྒྱལ་ས་ལྷ་ས་རུ་མདོ་སྟོད་སྨད་ཁུལ་ནས་གོམ་བགྲོད་བརྒྱབ་ནས་གི་ཡོང་མཁན་དེ་ཇེ་མང་དུ་འགྲོ་བཞིན་པ་དང་། ལྷག་པར་དུ་མདོ་སྨད་མཚོ་སྔོན་ཞིང་ཆེན་ཁུལ་ནས་ཕེབས་མཁན་དེ་ཇེ་མང་དུ་འགྲོ་བཞིན་ཡོད་པ་རེད་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གི་གནས་ཚུལ་བཏང་གསལ་ལྟར་ན། མཚོ་སྔོན་ཞིང་ཆེན་ནས་བོད་རིགས་ཚོགས་ཁག་ཅིག་གིས་ཟླ་གྲངས་མང་པོ་ཞིག་ལ་དཀའ་ངལ་ཆེན་པོ་ཞིག་བརྒྱབ་ནས་གི་ལྷ་ས་བར་དུ་གོམ་བགྲོད་བརྒྱབ་ནས་གི་ཕེབས་འབྱོར་བྱུང་ཡོད་པ་རེད། བོད་རིགས་དེ་དག་གིས་ཉིན་ཤས་ཡི་རིང་ལ་ལྷ་ས་ལ་གནས་མཇལ་དང་མཆོད་འབུལ་གནང་རྗེས། རང་ཡུལ་དུ་ཕྱིར་ལོག་བྱེད་རྒྱུ་ཡིན་པ་རེད་གི། བོད་རིགས་གནས་སྐོར་བ་དེ་དག་གིས་རྐང་ཐང་བརྒྱབ་པའི་སྐབས། གནས་ཚང་མེད་པའི་གི་བྱང་ཐང་བརྒྱུད་ནས་ཡོང་ཡོད་པ་དང་། སྐབས་རེ་ལ་རྒྱ་མིའི་ཉེན་རྟོག་པས་གིས་གང་བྱུང་གི་འཛིན་བཟུང་བཙན་ཁྲིད་བྱས་པ་སོགས་ཀྱི་གི་ཉེན་ཁ་ལ་མ་འཛེམས་པར། རང་གི་བདེ་སྡུག་སེལ་ཆེད་དཀའ་ངལ་ཆེན་པོ་ཞིག་བརྒྱབ་པ་དང་། རྒྱ་རང་ཁུལ་གྱི་མི་གྲངས་མང་པོ་ལ་མུ་མཐུད་ནས་གི་གོམ་བགྲོད་རྒྱག་དགོས་ཀྱི་ཡོད་པ་རེད་གི། དེ་ཚོ་གི་མཐར་ཐུག་གི་དམིགས་ཡུལ་དེ་ནི་ལྷ་ས་ཇོ་བོ་མཇལ་བ་དང་ཁོང་གི་མདུན་ལ་ཡང་མཆོད་འབུལ་གནང་རྒྱུ་བཅས་ཡིན་པའི་གི་གནས་ཚུལ་ཐོན་གི། བྱང་ཀོ་རི་ཡ་གི་དུག་སྦྲུལ་མཚོན་ཆ་རྒྱང་ཐག་རིང་པོ་ལ་གནོད་ཐུབ་པའི་གི་མེ་ཤུགས་འཕུར་མདའ་ཚོད་ལྟ་བྱེད་རྒྱུ་དེ་མཚམས་འཇོག་བྱེད་རྒྱུ་ཡིན་པའི་སྐོར་གསལ་བསྒྲགས་བྱས་ཡོད་པ་དེར། རྒྱ་ནག་གཞུང་གིས་ད་རེས་དགའ་བསུ་ཞུས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ད་ལམ་བྱང་ཀོ་རི་ཡ་གིས་དེ་ལྟ་བུ་གི་གསལ་བསྒྲགས་བྱེད་དགོས་དོན་ནི། བྱང་ཀོ་རི་ཡ་སྲིད་དབང་གཅིག་སྡུད་པ་ཁིམ་དང་ཨང་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་མཇལ་འཛོམས་གནང་རྒྱུ་བདུན་ཕྲག་གཅིག་ཙམ་ལས་མེད་པའི་གི་སྐབས་འདིར་འཁེལ་གི་ཡོད་པ་རེད། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གི་དབུ་ཁྲིད་རྣམ་གཉིས་ལྷོ་བྱང་ཀོ་རི་ཡ་གི་ས་མཚམས་སུ་མཇལ་འཕྲད་གནང་རྒྱུ་ཡི་ས་གནས་དང་དུས་ཚོད་ཚང་མ་དེ་གཏན་འཁེལ་ཟིན་པ་རེད། དེ་བཞིན་རིང་པོ་མ་འགྱངས་པར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་མཆོག་དང་ཡང་མཇལ་འཕྲད་གནང་རྒྱུ་གཏན་འཁེལ་ཡོད་ཀྱང་། ད་བར་དུས་ཚོད་དེ་གཏན་འཁེལ་བྱུང་མེད་པ་རེད། ཕྱོགས་མཚུངས་ཨ་མི་རི་ཀ་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་ཡང་དགའ་བསུ་ཞུས་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡ་གི་སྲིད་འཛིན་ཁིམ་དང་ཨང་གིས་དུག་སྦྲུལ་མཚོན་ཆ་རྩ་མེད་བཟོ་རྒྱུ་ཡི་སྐོར་ལ་ཅི་གང་གསུངས་མེད་པ་རེད། བལ་ཡུལ་གྱི་སྲིད་བློན་པ་ར་དི་པ་ཀུ་མར་ཇ་ཝ་ལི་མཆོག་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེ་ཡི་གི་བལ་ཡུལ་དང་རྒྱ་ནག་གཉིས་བར་གྱི་གི་ཚོང་འབྲེལ་དང་རིག་གཞུང་བརྗེ་ལེན་བྱེད་རྒྱུ་དེ་ཇེ་མང་དུ་འགྲོ་རྒྱུ་ཡིན་ལུགས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་བལ་ཡུལ་གྱི་སྲིད་བློན་མཆོག་གིས་སི་ཁྲོན་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་གསུང་བཤད་ཞིག་གནང་བའི་ནང་། བལ་ཡུལ་དེ་བཞིན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཡི་ནང་ལ་འཛུལ་ཞུགས་བྱས་ཡོད་པ་དང་། རྒྱ་ནག་གི་ལས་གཞི་དེ་ཡི་གི་འོག་བལ་ཡུལ་གྱི་ཧི་མ་ལ་ཡ་ས་མཚམས་ས་ཁུལ་དུ་ཕན་ཐོགས་ཆེན་པོ་ཞིག་ཡོང་རྒྱུ་ཡིན་པ་སྐོར་གསུངས་ཡོད་པ་རེད། ལྷག་པར་དུ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་བར་མེ་འཁོར་སོགས་ཀྱི་གི་འགྲུལ་ལམ་དང་། གཞན་ཡང་རྨང་གཞི་ཡི་འཛུགས་སྐྲུན་རྒྱ་ཆེ་བ་ཞིག་གསར་འཛུགས་བྱེད་ཐུབ་ན། རྒྱ་ནག་དང་བལ་ཡུལ་གཉིས་ཀ་གི་དཔལ་འབྱོར་འཕེལ་རྒྱས་ཐོག་ལ་ཕན་ཐོགས་ཆེན་པོ་ཡོད་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ནི་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་བོད་མི་གི་སྤྱི་ཚོགས་དང་ཨ་རིའི་བར་ལ་ཤེས་ཡོན་བརྗེ་ལེན་བྱས་ནས་གི་ལོ་ངོ་30་འཁོར་བའི་གི་མཛད་སྒོ་ཞིག་ཚོགས་ཡོད་པ་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་གིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གི་གནས་ཚུལ་ཞིག་ཉན་རོགས་དགོས། ཕྱི་ལོ་2018་ཕྱི་ཟླ་4་པ་ཚེས་21་ཉིན་རྡ་སྟེང་བོད་ཁྱིམ་ཚོགས་ཁང་ནང་བོད་མིའི་སྤྱི་ཚོགས་དང་ཨ་རིའི་བར་ཤེས་ཡོན་བརྗེ་ལེན་གནང་ནས་ལོ་ངོ་30་འཁོར་བའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོ་དེའི་ཐོག་སྲིད་སྐྱོང་གཙོས་པའི་ཨ་རི་ལ་སློབ་སྦྱོང་གནང་མྱོང་ཡོད་མཁན་སློབ་ཟུར་གྲངས་50་ཙམ་ཞིག་དང་། ལྡི་ལི་ཨ་རིའི་གཞུང་ཚབ་ཀྱི་འབྲེལ་ཡོད་ལས་བྱེད་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད། ཨ་རིའི་གཞུང་གིས་བཙན་བྱོལ་བོད་མི་ཡི་སློབ་ཡོན་གྱི་ལས་གཞི་དེ་ནི་ཕྱི་ལོ་1988་ལོ་ནས་འགོ་འཛུགས་བྱས་པ་ཞིག་དང་། ད་བར་ལོ་ངོ་30་རིང་ཁྱོན་བཙན་བྱོལ་བོད་མི་443་ལ་སློབ་ཡོན་དེ་ཐོབ་ཡོད་པ་རེད། དེའི་ནང་ཤེས་ཡོན་སློབ་གསོ་ཐོག་སློབ་སྦྱོང་ཐོན་མཁན་ཁྱོན་མི་གྲངས་140་དང་། དཔལ་འབྱོར་དང་ཚོང་ལས་ཐོག་སློབ་སྦྱོང་ཐོན་མཁན་ཁྱོན་མི་གྲངས་90། སྨན་རྩིས་དང་འཕྲོད་བསྟེན་ཐོག་སློབ་སྦྱོང་ཐོན་མཁན་ཁྱོན་མི་གྲངས་38། ཚན་རིག་དང་ཆབ་སྲིད་ཚན་རིག་ཐོག་སློབ་སྦྱོང་ཐོན་མཁན་ཁྱོན་མི་གྲངས་59་བྱུང་འདུག་སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཨ་རི་གཞུང་ནས་སློབ་ཡོན་གནང་བྱས་སློབ་སྦྱོང་བྱས་བྱས་ཚུར་ལོག་ཕེབས་བྱས། བོད་མི་སྒྲིག་འཛུགས་བོད་མི་སྤྱི་ཚོགས་ཡོངས་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ལས་བྱེད་ནང་ལ་ཡིན་པ་ཡིན་ནའི་ཡང་དྲུང་ཆེ་ནས་བྱས་པའི་བཀའ་བློན་ནས་བྱས་པའི་ད་ལས་བྱེད་མང་པོ་ཞེ་པོ་ཅིག་ཨ་ནི་སློབ་ཡོན་རག་མཁན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཕ་གིར་སློབ་སྦྱོང་བྱས། སློབ་སྦྱོང་བྱས་བཞག་པའི་གི་ཉམས་མྱོང་དང་ཤེས་ཡོན་འདི་གའི་ལག་བསྟར་བྱས་ཏེ་རག་པ་དེ་ཧ་ལས་པའི་ཐུགས་ཕན་གསོས་པ་ཆགས་ཡོད་རེད་བསམ་གྱི་འདུག་ཨ་རིའི་གཞུང་དང་བོད་མིའི་སྒྲིག་འཛུགས་གཉིས་ཀྱིས་སློབ་ཡོན་ལས་གཞི་དེའི་དམིགས་ཡུལ་གཙོ་བོ་ནི། སློབ་སྦྱོང་ཐོན་མཁན་སློབ་མ་རྣམས་ངེས་པར་དུ་ཕྱིར་ལོག་གནང་ནས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཕྱག་ལས་གནང་དགོས་ཀྱི་ཡོད་པ་རེད། འོན་ཀྱང་ཨ་རིའི་གཞུང་དང་བོད་མིའི་སྒྲིག་འཛུགས། དེ་བཞིན་གོང་ས་མཆོག་གི་བཀའ་སློབ་ལམ་སྟོན་དང་རེ་བ་བརྒྱབ་པ་ལྟར་ཁྱོན་མི་གྲངས་98་ཕྱིར་ལོག་གནང་མེད་པ་རེད། ཕྱི་ལོ་1998་ལོར་ཨ་རི་ལ་སློབ་སྦྱོང་ཐོན་མཁན་ཁག་ཅིག་གིས་གོང་ས་མཆོག་ལ་མཇལ་ཁ་ཞུས་སྐབས། སྐབས་དེར་གོང་ས་མཆོག་གིས་ཁྱེད་རང་ཚོ་སློབ་སྦྱོང་ཐོན་རྗེས་ཕྱིར་ལོག་གནང་ནས་བོད་མིའི་སྤྱི་ཚོགས་ནང་ཕྱག་ལས་གནང་བཞིན་པ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་ཚོ་ལ་དཀའ་ངལ་ཞིག་འཕྲད་པ་ཡིན་ན་གནས་ཚུལ་ཁ་ཁ་རེད། དེ་མིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཕྱག་ལས་གནང་ནས་གདོང་ལེན་བྱེད་དགོས་པ་དེ་ཡང་ཁྱེད་རང་ཚོ་ཡི་ལས་འགན་ཆགས་ཡོད་པ་རེད་ཅེས་གསུངས་འདུག་ཡང་ཐོག་མ་ཡི་སློབ་སྦྱོང་ཐོན་མཁན་གྲས་འཇམ་དཔལ་ཆོས་བཟང་ལགས་ཀྱིས། སྐྱབས་མགོན་རིན་པོ་ཆེ་ང་ཚོ་མཇལ་ཁ་ཞུས་བྱས་ང་ཚོ་བཀའ་སློབ་ག་རེ་གནང་བ་རེད་ཟེར་ན། ད་ཁྱོད་རང་ཚོ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཨ་རི་ད་ཡར་རྒྱས་ཆེ་ཤོས་རྒྱལ་ཁབ་དེ་སློབ་སྦྱོང་བྱེད་པར་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་ད་ཕར་སློབ་སྦྱོང་བྱས་དམིགས་ཡུལ་གཞིར་བཟུང་ཨ་ནི་རྦད་དེ་ཕར་ཕྱིན་བྱས་ཨ་ནི་ཚང་མ་ཚུར་ལོག་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཞབས་འདེགས་ཞུ་དེ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་དེ་བཀའ་གནང་རེད། ད་ག་དེ་བཀའ་གནང་བ་གཞི་ལ་གཞི་བཞག་བཞག་བྱས་བྱས་ཨ་ནི་ང་ཚོ་ཞིག་ཕར་ཕྱིན་ཕར་ཕྱིན་བྱས་གཞིས་ཆགས་ཚུར་ལོག་ཡོད་རེད། སློབ་སྦྱོང་ཐོན་རྗེས་ཕྱིར་ལོག་གནང་ནས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་ཁྱོན་མི་གྲངས་74་དང་། སློབ་གྲྭ་ཁག་གི་ནང་འགན་འཛིན་དང་དགེ་རྒན་སོགས་ཀྱི་ཕྱག་ལས་གནང་མཁན་ཡང་ཁྱོན་མི་གྲངས་74། ད་ལྟ་སློབ་སྦྱོང་གནང་བཞིན་པ་མི་གྲངས་24་དང་། ཕྱིར་ལོག་མ་བྱས་པ་དང་སྒྲིག་འགལ་བྱེད་མཁན་ཁྱོན་མི་གྲངས་99་ཆགས་ཡོད་འདུག You know, I am sure 100% sure that America and Americans also benefit from you going to the United States. ལྡི་ལི་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་བྷྲེས་ཨ་ཤམ་ལགས་ཀྱིས། སློབ་ཡོན་གྱི་ལས་གཞི་འདིའི་ཐོག་ནས། བོད་མི་གཅིག་པུ་ལ་ཕན་ཐོགས་ཙམ་མ་ཡིན་པར། ཁྱེད་རང་ཚོ་ཨ་མི་རི་ཀ་ལ་འགྲོ་བ་དེས་སློབ་གཉེར་ཁང་དང་མི་སྒེར་གྱི་འབྲེལ་བ། སྤྱི་ཚོགས་དང་ཤེས་ཡོན་ཐོག་ནས་ཨ་མི་རི་ཀ་ལ་ཡང་100%་ཕན་ཐོགས་ཡོང་གི་ཡོད་པ་རེད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་ནས་སྤྱི་ཚོགས་ཀྱི་གནད་དོན་གླེང་མོལ་ཞེས་པའི་གི་ལེ་ཚན་དེ་བློ་བཟང་གིས་རྒྱང་སྲིང་བྱས་པ་དེ་ཉན་རོགས་ཞུ། དཔལ་ས་སྐྱ་མཐོ་རིམ་སློབ་གྲྭའི་བྱམས་བརྩེའི་བཀའ་ཤོག་ཚོགས་པ་གསར་དུ་དབུ་འཛུགས་བྱས་པའི་སྐོར་ལ་མདོ་ཙམ་གླེང་བ། སྤྱིར་བཏང་འཛམ་བུ་གླིང་དུ་མི་ཡི་འགྲོ་བ་ཐོག་མར་བྱུང་བའི་སྐབས་སུ་མི་རྣམས་ཀྱིས་སོ་སོའི་ཉིན་རེའི་འཚོ་གོས་འདང་ཙམ་རེ་ལས་གཞན་ཕུགས་རྒྱང་རིང་པོའི་བསམ་བློའི་རྒྱུ་ནོར་དཔལ་འབྱོར་གསོག་སྒྲུབ་བྱེད་ཀྱི་མེད་པ་དང་། དེ་ནས་རིམ་གྱིས་འགྲོ་བ་མི་ཡི་གྲངས་འབོར་འཕེལ་རིམ་བཞིན། རང་བྱུང་ཁམས་ཀྱི་མ་རྨོས་མ་བཏབ་པའི་ཟས་གོས་རྣམས་ཉུང་རུ་སོང་བ་དང་། ལྷག་པར་དུ་མི་རྣམས་ཀྱི་བསམ་བློ་ལ་འགྱུར་ལྡོག་ཕྱིན་ཏེ། དཔལ་འབྱོར་གསོག་སྒྲུབ་ཀྱི་ལས་ལ་བྲེལ་རིམ་བཞིན་དེ་སྔོན་གྱི་འདོད་ཆུང་ཆོག་ཤེས་བག་ཡོད་དང་བསམ་ཤེས་ལས་ལྡོག་སྟེ། སེམས་ཅན་གཞན་དང་གཞན་གྱི་ཚེ་སྲོག་འཕྲོག་སྟེ་རྒྱས་སྤྲོས་ཀྱི་འཚོ་བ་ལ་རོལ་བཞིན་ཡོད་ལེ་རེད་འགའ། འོན་ཀྱང་གནའ་སྔ་མོ་ནས་སེམས་ཅན་སྟོབས་ཆེ་ཆུང་གི་གསོད་པ་དང་འཕྲོག་བཅོམ་སོགས་བྱེད་ཀྱི་ཡོད་མོད། དེ་དག་ནི་འཚོ་གོས་ཙམ་གྱི་ཆེད་དུ་ལས་གཞན་རྒྱས་སྤྲོས་སོགས་ཀྱི་ཆེད་དུ་མིན་ལེ་དང་། ད་ལྟའི་ཆར་སྔར་དང་མི་འདྲ་བར་འཚོ་གོས་འདང་ཙམ་གྱིས་མི་འགྲིག་པར་རྒྱས་ཟ་རྒྱས་འཐུང་དང་། ལྷག་པར་དུ་རང་གི་རྒྱན་གོས་ཙམ་དང་ཁྱིམ་ནང་གི་སྒྲིག་ཆས་ཙམ་གྱི་ཆེད་དུ་སེམས་ཅན་གཞན་གྱི་ཚེ་སྲོག་ལ་ཅི་མི་སྙམ་པར་ལོངས་སུ་སྤྱོད་ཀྱི་ཡོད་ལེ་རེད་འགའ། འཛམ་བུ་གླིང་གི་ཡང་སྟེང་དུ་འབོད་པའི་བོད་མི་རིགས་ལྟ་བུ་ལ་མཚོན་ན། གཅིག་ནས་ཆགས་ཡུལ་གྱི་ས་ཁད་མཐོ་དྲགས་པས་ཧ་ཅང་གྲང་ངར་ཆེ་བས་གྲང་ངར་འགོག་ཆེད་དང་། གཉིས་ནས་གནའ་ནས་ཤ་མར་ལ་ལོངས་སུ་སྤྱོད་རྒྱུ་གོམས་ལོབས་སུ་སོང་བ་བཅས་ཀྱིས་དམར་ཟས་ལ་ལོངས་སུ་སྤྱོད་ཀྱི་ཡོད་མོད། འཛམ་གླིང་ཡུལ་གྲུ་གཞན་དག་དང་བསྡུར་ན་ཧ་ཅང་གི་ཚད་དམའ་པོ་ཡིན་ནི་རེད་འགའ། དཔེར་ན་བོད་མི་རིགས་ལྟ་བུ་ལ་མཚོན་ན། གཙོ་བོ་འབྲི་གཡག་དང་དེ་བཞིན་ར་ལུག་གི་སྒོ་ཕྱུགས་ཀྱི་རིགས་དང་གླ་བ་སོགས་རི་སྐྱེས་སྲོག་ཆགས་འགའ་ཞིག་གི་ཤ་ལ་ལོངས་སུ་སྤྱོད་ཀྱི་ཡོད་པ་ལས་བྱ་སྒོང་ཕག་གསུམ་དང་ཉ་གྲོ་ཅུང་གསུམ་སོགས་དང་། ལྷག་པར་དུ་འབུ་སྲིན་རིགས་ཀྱི་ཤ་ཟ་མཁན་ཕལ་ཆེར་མེད་ལེ་རེད་འགའ། འོན་ཀྱང་གོ་ལ་གཅིག་གྱུར་གྱིས་མི་རྣམས་ཀྱི་བསམ་བློ་དང་ཡུལ་སྲོལ་གོམས་གཤིས་སོགས་ལ་འགྱུར་ལྡོག་གིས། དེང་གི་ཆར་བོད་པའི་སྤྱི་ཚོགས་ནང་ཤ་རིགས་འདྲ་མིན་ལ་ལོངས་སུ་སྤྱོད་མཁན་ཡོད་ཀྱང་། འཛམ་གླིང་རྒྱལ་ཁབ་གཞན་པ་དང་བསྡུར་ན་ཚད་ཧ་ཅང་གི་དམའ་མོ་ཡིན་ལེ་རེད་འགའ། དེང་གི་ཆར་འཛམ་གླིང་གི་མི་འབོར་འཕེལ་རིམ་བཞིན་རང་བྱུང་གི་ཟས་བཅུད་ཀྱིས་འདང་གི་མེད་སྟབས། རྫས་འགྱུར་སོགས་ཀྱིས་གསར་དུ་བཟོས་པའི་ཟས་རིགས་མང་པོ་ཞིག་ཁྲོམ་རར་ཐོན་པ་འདིས་མི་རྣམས་ལ་ན་ཚ་འདྲ་མིན་ཕོག་སྟེ། འཕྲོད་བསྟེན་གྱི་ཐད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དང་། ལྷག་པར་དུ་ཤ་ཡི་རིགས་བསྟེན་དྲགས་ན་རྒྱགས་པ་ཆགས་པ་དང་དབུགས་བསགས་པ་སོགས་ནད་རིགས་མང་པོ་ཞིག་ཡོང་གི་ཡོད་དུས། མི་འགའ་ཞིག་ནས་འཕྲོད་བསྟེན་ཙམ་གྱི་ཆེད་དུ་ཤ་སྤང་མཁན་ཡོད་པ་དང་། ཡང་ཆོས་བརྒྱུད་ཀྱི་མི་སྣ་ཚོས་མི་སྣ་འགའ་ཞིག་ནས་སེམས་ཅན་གཞན་གྱི་སྲོག་བཅད་པའི་ཉེས་དམིགས་སོགས་ལ་བསམ་ནས་ཤ་མི་ཟ་མཁན་ཡང་ཡོད་ལེ་རེད་འགའ་ལ། དེ་དག་གིས་སོ་སོས་མི་ཟ་བ་ཙམ་མ་ཟད། གཞན་དང་གཞན་ལ་བརྒྱུད་སྐུར་གྱིས་ཤ་ཡི་ཉེས་དམིགས་སུ་བྱས་ནས་ཤ་མི་ཟ་བར་སྐུལ་མ་གཏོང་གི་ཡོད་ལེ་རེད་འགའ། ལྡེ་ར་ལྡུན་ར་ཇི་པུར་དཔལ་ས་སྐྱའི་མཐོ་རིམ་སློབ་གྲྭའི་བྱམས་བརྩེའི་བཀའ་ཤོག་ཚོགས་པ་ལྟ་བུ་ལ་མཚོན་ན། ཕྱི་ལོ་2008ལོར་དཔལ་ས་སྐྱའི་སྐྱབས་མགོན་གོང་མ་རིན་པོ་ཆེ་བརྩེ་ཆེན་ཀུན་དགའ་སྙིང་པོའི་རྒྱལ་ཚབ་ཏུ་བཞུགས་ཏེ་ཁྲི་ལོ་ཧྲིལ་པོ་50འཁོར་བ་བཀའ་དྲིན་རྗེས་དྲན་དང་། ལྷག་པར་དུ་སླད་ཀྱང་བསྟན་འགྲོའི་མགོན་དུ་ཞབས་པད་བསྐལ་བརྒྱར་བརྟན་ཆེད་དཔལ་ས་སྐྱའི་ལྷ་སྡེ་མི་སྡེ་ཡོངས་ནས་བརྟན་བཞུགས་བསྟར་འབུལ་བྱས་པའི་སྐབས་དང་བསྟུན་ནས་ཚོགས་པ་འདི་ས་སྐྱའི་མཐོ་སློབ་ཀྱི་རྒན་ཉག་རོང་མཁྱེན་རབ་བཟང་པོའི་དང་བླངས་ཀྱིས་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཚོགས་པ་འདི་གསར་འཛུགས་གནང་དགོས་པའི་དམིགས་ཡུལ་གཙོ་བོ་གང་ཡིན་མིན་ཐད། ས་སྐྱ་མཐོ་སློབ་བྱམས་བརྩེ་བཀའ་ཤོག་ཚོགས་པའི་ཚོགས་གཙོ་འཇམ་དབྱངས་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་བའི་ནང་། སྤྱིར་བཏང་འགྲོ་བ་རིགས་དྲུག་གི་སེམས་ཅན་སུ་འདྲ་ཞིག་ཡིན་རུང་བདེ་བ་འདོད་ཀྱང་བདེ་བའི་རྒྱུ་ངོས་མ་ཟིན་པ་དང་། སྡུག་བསྔལ་དང་བྲལ་འདོད་ཡོད་ཀྱང་དེ་ཇི་ལྟར་སྤང་དགོས་ཤེས་ཀྱི་མེད་པ་དང་། ལྷག་པར་དུ་སེམས་ཅན་དུད་འགྲོ་ལྟ་བུ་ལ་མཚོན་ན་མི་དང་མི་འདྲ་བར་ཕྱི་ལུས་ལ་ན་ཚ་དང་མནར་གཅོད་འདྲ་མིན་ཕོག་པའི་སྡུག་བསྔལ་དང་། ནང་སེམས་ལ་སྡུག་བསྔལ་གང་དང་གང་ཡོད་ཀྱང་ངག་ནས་བཤད་མི་ཤེས་པ་མ་ཟད། ད་དུང་སྡུག་བསྔལ་དེ་ལས་ཐར་ཐབས་ཀྱི་ནུས་པ་དང་འཇོན་ཐང་གང་ཡང་མེད་པས་ཧ་ཅང་གི་ཉམ་ཆུང་བ་ཡིན་ལེ་དང་། དམར་ཟས་སྤངས་ཏེ་བཀའ་ཤོག་བྱེད་པ་དེ་ཡང་ནང་པ་ཞིག་ཡིན་པའི་ཆ་ནས་དང་། གྲྭ་པ་ཞིག་ཡིན་པའི་ཆ་ནས་མ་ཡིན་པར་སྤྱིར་བཏང་མི་ཞིག་ཡིན་པའི་ཆ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བདེ་བ་འདོད་ཀྱི་ཡོད་པ་ཤེས་པའི་ཐོག་ནས་བཀའ་ཤོག་ཚོགས་པ་འདི་བཙུགས་པ་རེད་ཅེས་གསུངས་སོང་། ལྟ་བ་འདི་གྲྭ་པ་ཡིན་པའི་གི་ཆ་ནས་ཤ་མ་ཟ་ཅེས་དང་མ་རེད། ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ཤ་མ་ཟ་དེ་འདྲ་གང་ཡང་མ་རེད། ད་གཙོ་བོ་ལྟ་བ་ངོ་མ་དེ་ག་རེ་རེད་ཟེར་ན། ད་ང་ཚོ་ག་རེ་ཟེར་དགོས་རེད། སེམས་ཅན་འབུ་གྱོག་མོ་བྱས་ནས་འགོ་བཟུང་ནས་དེ་ང་ཡི་སྲིད་པའི་བར་དོ་ཟེར་དང་ཁམས་གསུམ་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དགོས་པ་དེ་ད་བདེ་བ་གཅིག་རེད། མཐར་ཐུག་གི་བདེ་བ་དེ་རེད། ད་ག་ནང་བཞིན་གནས་སྐབས་ཀྱི་བདེ་བ་རེད། ཐ་ན་གཟུགས་པོ་འགུལ་སྐྱོད་ཅིག་བཏང་ནའི་འདྲ། ཡན་ལག་རྐང་ལག་ག་རེ་ཅིག་འགུལ་སྐྱོད་བཏང་བ་ཡིན་ན་བདེ་བ་རང་གི་ཆེད་དུ་ལ་འགུལ་སྐྱོད་བཏང་གི་ཡོད་པ་དེ་ཚང་མ་གིས་དེ་འདྲ་ཤེས་དགོས་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གིས་ད་སྤྱིར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཚེ་སྲོག་གི་འདྲ་མཉམ་ཅིག་དགོས་ཀྱི་འདུག་དེ་སྤྲད་ཐུབ་ན་ཡག་པོ་འདུག་བསམ་ནས་ལྟ་བ་འདིར་བཟུང་ནས་ད་ང་ཚོ་ཚོགས་པ་དེ་དེ་འདྲ་བྱས་ནས་གཞི་བཙུགས་བྱས་པ་ཡིན་ཟེར་དེ་འདྲ་ཞུ་ཡ་ཡིན། བཀའ་ཤོག་ཚོགས་པ་འདིའི་ལས་དོན་གཙོ་བོ་གང་ཡིན་མིན་ཐད་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བའི་ནང་། ཚོགས་པ་འདིའི་དམིགས་ཡུལ་གཙོ་བོ་དེ་ དེང་སང་འཛམ་བུ་གླིང་འདི་ཡི་སྒང་ལ་ཉི་མ་རེ་ལ་སེམས་ཅན་འབུམ་ཕྲག་ནས་འབུམ་ཕྲག་མང་པོའི་སྲོག་ཤོར་གྱི་ཡོད་པས། སེམས་ཅན་ཐམས་ཅད་ལ་རང་དབང་དགོས་པ་གཅིག་མཚུངས་ཡིན་པ་དང་། ལྷག་པར་དུ་ཚེ་སྲོག་གི་རང་དབང་ཐོབ་ཆེད་དུ་ཚོགས་པ་གསར་བཙུགས་གནང་བ་བཞིན། ཚོགས་པ་འདི་ཡི་ངོས་ནས་སེམས་ཅན་གྱི་ཚེ་སྲོག་གི་རང་དབང་འདྲ་མཉམ་ཐོབ་པར་གཙོ་བོ་བསམ་བློ་བྱས་ན། ཤེས་ཡོན་ཅན་གྱི་མི་མང་པོ་ཞིག་དང་མཉམ་དུ་འབྲེལ་ལམ་བཙུགས་ཏེ། དེ་དག་ལ་གོ་རྟོགས་ལས་འགུལ་དང་། དེ་ཡང་གཙོ་བོ་མི་དང་འབྲེལ་ལམ་བཙུགས་དགོས་དོན་ནི། སྲོག་བཅད་པ་དེ་ཡང་གཙོ་བོ་ཤ་འཚོང་རྒྱུའི་ཆེད་དང་། ཤ་འཚོང་རྒྱུ་ཡང་ཤ་ཟ་རྒྱུའི་ཆེད་དུ་དང་། མདོར་ན་ཤ་ཟ་མཁན་མང་པོ་ཡོད་པའི་ཆ་ནས་སེམས་ཅན་མང་པོའི་སྲོག་ཤོར་གྱི་ཡོད་སྟབས། གཙོ་བོ་ཐུག་ས་དེ་མི་ཡིན་པ་དང་། ད་དུང་མི་ནི་བསམ་བློ་གཏོང་ཤེས་པ་དང་གོ་བ་ལེན་ཐུབ་མཁན་ཞིག་ཡིན་པས། གཙོ་བོ་མི་དང་འབྲེལ་ལམ་བཙུགས་ཏེ་དམར་ཟས་སྤང་དགོས་པའི་སྐོར་དང་། དམར་ཟས་བསྟེན་པ་ཡིན་ན་སེམས་ཅན་མང་པོའི་སྲོག་ཤོར་གྱི་ཡོད་པ་དང་། ད་དུང་སོ་སོའི་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ། དེ་བཞིན་རང་བྱུང་གི་ཁོར་ཡུག་ལ་གོད་ཆག་ཡོང་གི་ཡོད་ཚུལ་སོགས་ངོ་སྤྲོད་བྱས་ཏེ་ལས་དོན་གཉེར་གྱི་ཡོད་ཚུལ་སོགས་གསུངས་སོང་། སེམས་ཅན་ཐམས་ཅད་ལ་རང་དབང་དགོས་པ་གཅིག་མཚུངས་ཡིན་པའི་གི་ཐོག་ལྟ་བ་གཞིར་བཞག་ཅིག་ཐོག་ནས། སེམས་ཅན་རང་དང་འབྲེལ་བ་མ་ཐག་པ་ཅིག་གཙོ་བོ་དེ་ད་ང་ཚོ་སྨྲ་ཤེས་དོན་གོ་བ་ཟེར་དགོས་རེད་བ། ད་བསམ་བློ་བཏང་ཤེས་མཁན་དང་ཤེས་ཡོན་ཡོད་མཁན་གྱི་མི་དང་དེ་ཚོ་མཉམ་དུ་འབྲེལ་བ་བྱས་ནས་སེམས་ཅན་ལ་ཚེ་སྲོག་གི་རང་དབང་སྤྲད་ཡས་ཀྱི་འབད་རྩོལ་བྱེད་ཀྱི་ཡོད། དེ་གང་ཡིན་ཟེར་ཞུས་ན། མི་དང་མཉམ་དུ་འབྲེལ་བ་འཐབ་པ་ཡིན་ན་ཨ་ནི་ཏོག་ཙམ་ཁེ་ཕན་ཤུགས་ཆེན་པོ་འདུག་གང་ཡིན་ཟེར་ན། ད་ང་ཚོ་སེམས་ཅན་འཛམ་བུ་གླིང་འདི་ནང་ལ་ཉིན་ལྟར་བཞིན་དུ་ཚེ་སྲོག་གི་རང་དབང་འདི་ད་འབུམ་ཕྲག་འབུམ་ཕྲག་དེ་འདྲ་ཤོར་བསྡད་འདི་བརྟག་ཞིབ་བྱས་པ་ཡིན་ན། གཙོ་བོ་དེ་ང་ཚོ་མི་ལ་ཐུག་ཡོད་པ་རེད། དེ་ག་རེ་ཟེར་ན། ང་ཚོ་མི་གིས་ཉིན་ལྟར་གྱི་འཚོ་བ་དེ་དཀར་ཟས་ལ་ལོངས་སུ་སྤྱོད་ཡོང་དུས་ཙམ་པ་ལ། དེ་ནི་བཙོང་མཁན་གྱི་ཆ་ནས་བཙོང་བ་དང་། བཙོང་མཁན་ཡོད་པ་སོང་ཙང་དེ་ནི་བསད་མཁན་གྱིས་བསད། དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་བྱས་ནས་དང་པོ་འདི་ཚོ་བཀག་དགོས་ཀྱི་ཡོད་ན་ང་ཚོ་ཟ་མཁན་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་བྱས་ནས་ཟ་མཁན་མེད་པ་བཟོ་ཡ་བྱས་པ་ལ་སེམས་ཅན་དང་འབྲེལ་བ་འཐབ་མ་དགོས་པ་བྱས། གཙོ་བོ་ང་ཚོ་མི་དང་མཉམ་དུ་འབྲེལ་བ་འཐབ་ནས་ནི་ཁོང་ཚོ་ལ་ད་ཚེ་སྲོག་གི་རང་དབང་འདྲ་མཉམ་དྲང་བདེན་གྱི་ཐོག་ལ་དང་། དེ་ག་ནང་བཞིན་སོ་སོ་གི་ཁོར་ཡུག་སྲུང་སྐྱོབ་དང་། དེ་ག་ནང་བཞིན་སོ་སོ་གི་གཟུགས་པོ་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་ད་སྡེ་ཚན་མི་འདྲ་བ་མང་པོ་ཞིག་གི་ཐོག་ད་ནང་པ་ཅིག་ཡིན་པའི་ཆ་ནས་ཡིན་ན་ལས་རྒྱུ་འབྲས་དང་དེ་ཚོ་གི་ཐོག་ལ་ཨ་ནི་ལྟ་བ་དང་ཐབས་ཤེས་ཐོག་ལ་གཞིར་བཞག་ནས་ན་མི་ལ་གོ་བ་བརྡ་སྤྲོད་སྤེལ་ནས་ཚེ་སྲོག་གི་རང་དབང་སྤྲོད་ཡས་ཆེད་དུ་ལས་ཀ་དེ་འདྲ་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡིན། ཚོགས་པ་འདི་ཡི་ནང་ཡོང་མཁན་སྡེ་ཚན་གསུམ་ལ་ཕྱེ་ཆོག་གི་ཡོད་པ། མི་ཚེ་ཧྲིལ་པོ་དམར་ཟས་རྩ་བ་ནས་མི་ཟ་མཁན། ཡང་ཚེས་བཟང་དུས་བཟང་སོགས་ལ་མི་ཟ་མཁན། ཟླ་བ་གཉིས་སོང་ན་མི་ཟ་མཁན་གྱི་ཡོད་ཅིང་། ཕྱི་ནང་གི་རྐྱེན་མང་པོ་ཞིག་གིས་ཚོགས་མི་ནང་ཞུགས་ནས་སྔར་གྱི་དམ་བཅའ་ལས་འདས་མཁན་རེ་ཟུང་ཡོད་པ་ལས། ཕལ་ཆེ་བས་དམ་བཅའ་བརྟན་པོ་ཟིན་གྱི་ཡོད་ལུགས་དང་། སྤྱིར་བཏང་ཚོགས་པ་འདི་ཡི་ངོས་ནས་དམར་ཟས་སྤངས་པའི་དགེ་མཚན་ངོ་སྤྲོད་ཀྱི་གོ་རྟོགས་ལས་འགུལ་སྤེལ་བ་ཙམ་ལས་བཙན་ཤེད་ཀྱིས་ཚོགས་པ་ནང་ཞུགས་བཅུག་པ་དང་། ལྷག་པར་དུ་ཚོགས་མི་མང་རུ་གཏོང་བ་དང་ཚོགས་པ་ཡར་རྒྱས་གཏོང་རྒྱུའི་དམིགས་ཡུལ་ཟིན་གྱི་མེད་ནའང་། དཀར་གཞུང་ཚོགས་པའི་ལས་ཐོག་ཚོགས་གཙོའི་ལས་ཡུན་ལོ་2་ཀྱི་ནང་ཚོགས་མི་5000་ལྷག་ཙམ་ཞིག་བྱུང་ཡོད་ལེ་རེད་འགའ། དེ་ནས་ད་གཙོ་བོ་དེ་ང་ཚོ་ཚོགས་མི་ཚུར་རག་ཡས་ཀྱི་ཐབས་ཤེས་བཏང་གི་ཡོད་མ་རེད། གཙོ་བོ་དེ་མི་ལ་གོ་བ་བརྡ་སྤྲོད་སྤེལ་རྗེས་ཁོ་རང་ཚོ་ཤ་ག་ཚོད་སྤང་གི་ཡོད་མེད་དང་། ད་སྤང་ཡས་ཀྱི་ཆ་རྐྱེན་མི་འདྲ་བ་གསུམ་ཞིག་བཞག་བཞག་ཡོད་རེད། དང་དཔེར་ན་མི་ཚེ་ཧྲིལ་པོ་སྤང་ཡས་ཀྱི་ཐབས་ཤེས་གཅིག་དང་། དེ་ག་ནང་བཞིན་གྱི་ད་དུས་བཟང་ཚེས་བཟང་དུས་བཟང་སྐབས་སུ་ལ་སྤང་ཡས་གཅིག་དང་། དེ་ག་ནང་བཞིན་གྱི་ཟླ་བ་ཁ་ཤས་དེ་འདྲ་སྤང་ཡས་ལ་སོགས་པ་དང་། ཚོགས་པ་འདིས་སྟོན་པ་སྐུ་འཁྲུངས་སའི་གནས་ལུམ་བི་ནི་སོགས་མི་མང་པོ་འདུ་སྡོད་བྱེད་སའི་གནས་འདྲ་མིན་ཁག་ཏུ་ཕྱིན་ཏེ་ཤ་ཡི་འབྱུང་ཁུངས་ནས་ངོ་སྤྲོད་ཀྱིས། ཤ་ཟོས་པ་ཡིན་ན་སེམས་ཅན་དུད་འགྲོའི་ཚེ་སྲོག་གི་རང་དབང་འཕྲོག་གི་ཡོད་ཚུལ་སོགས་དགེ་སྡིག་གི་རྣམ་གཞག་དང་། དེ་བཞིན་ལུས་ཀྱི་ཁམས་ཉམས་ནས་རིག་པ་མི་དྭངས་བ་ཆགས་པ་སོགས་འཕྲོད་བསྟེན་དང་འབྲེལ་བའི་སྒོ་ནས་དམར་ཟས་བསྟེན་པའི་ཉེས་དམིགས་ངོ་སྤྲོད་དེ་ལས་འགུལ་སྣ་མང་ཞིག་སྤེལ་གྱི་ཡོད་ལེ་རེད་འགའ། སྤྱིར་བཏང་དཔལ་ས་སྐྱ་མཐོ་རིམ་སློབ་གྲྭའི་བྱམས་བརྩེའི་དཀར་གཞུང་ཚོགས་པ་འདི་ཉིད་ཕྱི་ལོ་2008་ལོ་གསར་འཛུགས་ཞུས་པ་ནས་བཟུང་ཚོགས་གཞིས་གཞན་དང་མི་འདྲ་བར་ཁ་ཞེ་གཉིས་མེད་ཀྱི་འགྲོ་བ་ཡོངས་ལ་ཚེ་སྲོག་གི་རང་དབང་འདྲ་མཉམ་ངང་ལོངས་སུ་སྤྱོད་ཐུབ་ཆེད་འབད་པ་ལྷོད་མེད་གནང་དང་གནང་མུས་ཡིན་ལེ་རེད་འགའ། ཚོགས་པ་འདི་ཡི་ནང་དཔལ་ས་སྐྱའི་མཐོ་རིམ་སློབ་གྲྭའི་དགེ་འདུན་པ་གཙོས་རིས་མེད་ཆོས་བརྒྱུད་ཁག་གི་དགེ་འདུན་པ་ཧ་ཅང་གི་མང་པོ་ཞིག་ཡོད་པ་དང་། ལྷག་པར་དུ་དཔལ་ས་སྐྱའི་བདག་མོའི་སྐུ་ཞབས་གཙོས་གནད་ཡོད་མི་སྣ་མང་པོ་ཞིག་ནས་དོ་སྣང་དང་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་བཅས་ལ་བརྟེན། དཔལ་ས་སྐྱའི་དགོན་སྡེ་ཡོངས་རྫོགས་དང་། ལྷག་པར་དུ་ལྡེ་ར་ལྡུན་ཁུལ་གྱི་དགོན་པ་གྲྭ་ཚང་ཚང་མས་རྒྱུན་ལྡན་ནས་དཀར་གཞུང་ཁོ་ན་གནང་གི་ཡོད་པ་ཚོགས་པ་འདི་ཡི་བཀའ་དྲིན་ཡིན་ལེ་རེད་འགའ། འོན་ཀྱང་དཔལ་ས་སྐྱའི་སྨོན་ལམ་ཆེན་མོ་ཚོགས་ཡུལ་ལུམ་བི་ནི་ས་གནས་ཆ་ཚང་དཀར་གཞུང་ཁོ་ན་ཡོང་ཐབས་ལ་འབད་པ་བྱས་ཡོད་ཀྱང་ད་ལྟ་བར་དུ་ཐུབ་མེད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་འདི་ཧོར་གཙང་འཇིགས་མེད་ཀྱིས་ཕྱོགས་བསྒྲིགས་བྱས་པ་དེ་ཉན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་12་པའི་ཚེས་14་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་ཆེད་འཛུགས་གནང་བའི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོའི་ཐོག་གནང་བའི་བཀའ་སློབ་ཚན་པ་ལྔ་བ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། སྤྱིར་བཏང་འཁོར་བའི་རྩ་བ་གཏི་མུག་བདེན་འཛིན་ལ་ངེས་རྙེད་བྱས་ཏེ། རྩལ་ནུས་སྦྱོང་བྱེད་ནི་སྟོང་པ་ཉིད་ལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་ན་ཡང་། དེ་ཉིད་ལ་དམིགས་པ་རྩེ་གཅིག་པའི་ཞི་གནས་ལ་མ་བརྟེན་ན། ལྷག་མཐོང་གི་ནུས་པ་ཁྱད་དུ་ཞུགས་མི་ནུས་པས། ཐོག་མར་ལུས་སེམས་གཉིས་ལས་སུ་རུང་བའི་ཤིན་སྦྱངས་ཀྱི་བདེ་ཆེན་འདྲེན་དགོས་པ་གཡོལ་ཐབས་མེད་པ་ཞིག་ཡིན། རྒྱུ་མཚན་དེ་འདྲའི་དབང་གིས། དམིགས་པ་རྩེ་གཅིག་པའི་སྒོམ་ལ་མཉམ་པར་བཞག་རྒྱུ་དེ་ནི། མི་ཚེ་འདིའི་ལུས་སེམས་བདེ་ཐང་ཡོང་བ་ལ་ཕན་ཐོགས་ཆེན་པོ་ཡོད་པ་དང་། ཐར་པའི་གོ་འཕང་དོན་གཉེར་བྱེད་མཁན་རྣམས་ལ་དེ་བས་ཀྱང་གལ་ཆེན་ཆགས་ཀྱི་ཡོད་པའི་གནད་འགག་ལ་དམིགས་ནས། མགོན་པོ་མཆོག་ཞལ་ཚོར་བའི་ནུབ་ཕྱོགས་ཀྱི་དགོན་པ་བཟང་པོ་ཡོད་མཁན་ཁག་ཅིག་གིས་སྐུལ་མ་ཞུ་བཞིན་ཡོད་པ་དང་། ཡིད་ལུས་ལ་བརྟེན་ནས་དམིགས་པ་རྩེ་གཅིག་པའི་སྒོམ་ལ་ཇི་ཙམ་གྱིས་བརྟན་ཆ་ཐོབ་པ་དེ་ཙམ་གྱིས། ཡིད་ལུས་སམ་གཙོ་སེམས་ལ་བརྟེན་ནས་ཏིང་ངེ་འཛིན་གྱི་ནུས་པ་གོང་མཐོར་གཏོང་ཐུབ་པ་དང་། ཚན་རིག་པ་ཚོས་ཀླད་པ་ལས་འདས་པའམ། ཀླད་པ་ལ་སྟངས་འཛིན་བྱེད་མཁན་གཞན་ཞིག་ཡོད་པར་དོགས་པ་ཟ་དགོས་པའི་ནུས་པ་ཡང་ཡིད་ལུས་ལ་བརྟེན་ནས་འབྱུང་གི་ཡོད་པ་དེ་ཡིན། མཐའ་གཅིག་ཏུ་བས། གང་ལྟར་ཅིག་ཆོས་ཉམས་ལེན་ངན་ལ་མེད་ན་ཡང་། གང་ལྟར་ཅིག་བློ་ཡི་རྣམ་གཞག་ཤེས་དུས་ཙ་ནས། སེམས་གཙོ་བོ་ཨེ་ནི་སྒོ་ལྔའི་ཤེས་པ་ཙམ་མ་ཡིན་པ་ཡིད་བློ། ཡིད་བློ་ལ་ཡ་ཁོ་ཕ་གི་དམིགས་པ་ལ་ཅིག་རྩེ་གཅིག་ཏུ་ཕ་གི་ལྷན་ནེ་བཞག་པ་ཡིན་ན་ཁོ་བསྡད་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ། འོ་ད་དེ་ཚོའི་གྲས་དེ་ང་ཚོ། གང་ལྟར་ཚན་རིག་པས་ད་བརྟག་དཔྱད་བྱེད་ཡག་གི་ནང་ལོགས་ལ་དེ་ཚོའི་གྲས་དེ་ཡོང་བསྡད་ཀྱི་འདུག་བ། ས་དེ་ཚོ་དེ་གལ་ཆེན་པོ་རེད་ཤག་འོ་ད་འདུག་ཟེར་ནས་ད་དུས་རབས་20་པའི་སྨད་ཆའི་ནང་ལ་ཨེ་ནི་གཞི་ནས་ཅིག་བློ་སེམས་ཟེར་འདི་གི་ཅིག་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་གལ་ཆེན་པོ་ཅིག་ཡོད་བསྡད་པ་ཅིག་གི་ད་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་ངོས་འཛིན་བྱས་ཡོང་དུས་ནུབ་ཕྱོགས་པས་ཨེ་ནི་ཅིག་སའི་ཀོ་ལོ་ཇི་ཟེར་ན་ཨ་འདྲ་བ་ཚོ་བཤད་བསྡད་ཡ་དེ་ཕལ་ཆེར་སྒོ་ལྔའི་ཤེས་པ་རྐྱང་རྐྱང་རེད་ཤག་སྒོ་ལྔའི་ཤེས་པ་རྐྱང་རྐྱང་མ་གཏོགས་དེ་ཡིད་བློ་ཟེར་ཡ་ཅིག་ཕལ་ཆེར་བཤད་མཁན་སུ་མི་འདུག་ག་རེད་བ། ཟེར་ད་ང་ཚོས་དེ་ད་སེམས་སེམས་བྱུང་མ་དབྱེ་བ་ཕྱེ་ནས་ཅིག་བཤད་ཡོང་དུས་སེམས་ཁམས་རིག་པའི་སྐོར་ལ་ང་ཚོ་རྒྱས་པོ་ཞེ་པོ་ཅིག་ཡོད་རེད་བ། ད་དང་པོ་བློ་རིག་བདེ་བའི་ཁ་ཐུག་ནས་རྒྱས་ཐག་ཆོད་ཡོད་རེད། བྱས་ཙང་འོ་དེ་ཚོའི་གྲས་དེ། བྱས་ཙང་ང་ཚོ་དེ་བཤད་རྒྱུ་མང་པོ་ཞིག་ཡོད་བཟོ་ཞིག་འདུག་ད་དེ་ཡང་ཁ་ནས་བཤད་པ་ཙམ་མ་ཡིན་པའི་ཅིག་གི་དེ་འདྲས་ཀྱི་བི་གའི་ཅིག་གི་ཟླ་བ་ཁ་ཤས་རེ་དེ་འདྲས་ལོ་ཁ་ཤས་རེ་དེ་འདྲས་ཅིག་སྒོམ་བརྒྱབ་ནས་དེ་འདྲས་ཀྱི་ཐོག་ནས་མྱོང་བ་ག་ལ་གང་འཚམ་ཐོན་བསྡད་པ་དེ་འདྲས་ཅིག་བྱུང་པ་ཡིན་ན་ང་ཚོ་དཔེ་ཆ་ནང་ལ་བཤད་བཤད་པ་ཁོའི་རྒྱབ་རྟེན་རེ་བ་ཁོ་དེ་བྱས་ཡོང་གི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་དེ་ཡང་འདི་ལྟ་སྒོམ་གྲྭ་ཅིག་ཡོད་རེད་ལ། དེ་ཚོ་གྲས་དེ་ཚོ་ཡང་དགོངས་པ་བཞེས་དགོས་ཅིག་རེད་ཤག་བྱ་བ་ད་མདོ་དོན་སྙིང་པོ་ང་རང་ཚོ་ད་དུས་ད་ལྟ་བར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་ཅིག་འདུག་བདག་པོ་བརྒྱབ་ནས་ཡོད་བསྡད་པ་ད་དེ་ལ་མ་ཚང་ཅིག་རིག་གསར་གྱི་ཚན་རིག་དེ་ཆགས་བསྡད་ཡོད་རེད། ད་འདི་ང་ཚོ་ད་དུས་རབས་དེ་ད་ང་ཚོས་དེ་ཡང་ཁ་བཀང་ཡག་གི་འོས་བབ་ཆགས་བསྡད་ཡོད་རེད། ད་ཚན་རིག་པ་མཉམ་དུ་ལ་ང་ཚོ་འབྲེལ་བ་བྱས་ནས་ང་ཚོ་དེ་ཞུམ་དགོས་ཡ་ཁྱོན་ནས་ཡོད་མ་རེད། ཐོག་མའང་ད་ཕལ་ཆེར་ལོ་40འི་གོང་ལ་ཡ་ང་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་གི་ང་འདུག་བསམ་བློ་འཁོར་དུས་ངས་དེ་འདྲའི་ངོ་ཤེས་པ་དེ་འདྲ་ཁ་ཤས་ལབ་ཡིན། ང་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་གི་འདོད་པ་འདུག་ཟེར་ནས་ལབ་དུས་ངས་ཁ་སང་མོ་ཞིག་ལབ་ཡིན་པ། ངས་ངོ་ཤེས་པ་ཅིག་ང་རང་ནང་པ་རེད། ཨ་གཅིག་གིས་ཨ་ནི་འདི་གཟབ་གཟབ་བྱེད་དགོས་ད། ཚན་རིག་ཟེར་ཡ་དེ་ཨ་ནི་ཆོས་མེད་པ་བཟོ་མཁན་དེ་རེད། Killer of Dharma། ཨ་དེ་འདྲ་ཟེར་གི། ངས་བསམ་བློ་ཞིག་བཏང་པ་ཡིན། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་བ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པའི་འགོ་སྟོད་འདི་ལ། ཚན་རིག་པའི་སྡེ་ཁག་ལ་རྨང་རིམ་ནས་འགྱུར་ལྡོག་གལ་ཆེན་ཞིག་འགྲོ་བཞིན་ཡོད་པ་དེ་ནི། བོད་བརྒྱུད་ནང་བསྟན་ནམ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདིའི་ནང་དུ་མ་ཚང་བའི་སྡེ་ཚན་ཞིག་ཡོད་པ་དེ་ནི་ཚན་རིག་ཡིན་པས། ད་ལྟ་ནས་ཚན་རིག་པའི་བྱེད་ཐབས་ལ་བརྟེན་པའི་འབྲས་བུ་ཁག་རྨང་གཞིར་བཞག་སྟེ། ང་ཚོའི་རིག་གཞུང་འདི་དག་ལ་ཚན་རིག་གི་ལག་ཆ་བླངས་ཏེ་ཁ་སྐོང་བྱེད་རྒྱུ་དེ་ནི། ང་ཚོའི་སྤྱི་ཚོགས་ཁྲོད་ཀྱི་བསྟན་འཛིན་སྐྱེས་བུའི་ཁུར་འགན་བཞེས་མཁན་རྣམ་པས་ཐུགས་སྣང་གནང་དགོས་པ་དེ་ཤིན་ཏུ་ནས་ཀྱང་གལ་འགངས་ལྡན་པ་ཞིག་ཆགས་ཀྱི་ཡོད། བྱས་ཙང་ངས་ནམ་རྒྱུན་ཡོངས་གྲགས་ཐུབ་དབང་སྐུ་དེ་འདྲའི་མི་ལ་སྤྲད་པའི་ཁ་ཐུག་ལ་དེ་ནང་པའི་ངོས་ནས་སངས་རྒྱས་རེད། ནང་པ་སངས་རྒྱས་པའི་ཆོས་ཐོག་མར་གསུང་མཁན་དེ་རེད། མི་གཅིག་ཡིན་པའི་ངོས་ནས་འདུག་ཟེར་འགྲེལ་བཤད་བརྒྱབ་པ་ཡིན་ན་དེ་ནི་ལྟ་གྲུབ་སྨྲ་བ་ཞེ་པོ་ཅིག་རེད་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཀོན་ཊམ་ཕི་སིག་སི་ལབ་ནས་རྦད་དེ་ངོ་ཚ་སྐྱེ་ཡག་ཞིག་བརྩི་གི་ཡོད་རེད། དེ་བཅོམ་ལྡན་འདས་ཀྱིས་དཔེར་ན་ང་ཚོ་ཤེས་རབ་སྙིང་པོའི་དབུ་དག་ནས་སེམས་ཁམས་ག་ས་དེ་ ཀོན་ཊམ་ཕི་སི་ཀི་སི་དེ་གསུངས་ཡོང་གི་འདུག་ག་དེ་འདྲ་རེད། བྱས་ཙང་ག་ཕི་ལོ་སོ་ཕར་རེད། ཨ་ནི་ཐིང་ཀར་རེད། ཨ་ནི་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུང་ཡ་དེ་གི་བཅོམ་ལྡན་འདས་ལོ་2000་གོང་གི་རྒྱ་གར་གྱི་ཚན་རིག་པ་ཅིག་རེད། ངས་འདི་བཤད་བསྡད་ཀྱི་ཡོད། ལུང་ལ་མི་ཚུགས་ཟེར། ལུང་རྐྱང་རྐྱང་བསྟན་ཡ་ཡོད་མ་རེད། བཅོམ་ལྡན་འདས་རང་གི་བཀའ་ཡིན་ནའི་དེ་དད་པ་དང་མོས་གུས་རྐྱང་རྐྱང་གི་ཐོག་ནས་ཁས་བླང་དགོས་མ་རེད། ཞིབ་འཇུག་བྱེད་གསུངས་བཞག་དེ་འཛམ་བུ་གླིང་འདི་སྒང་ལ་སྟོན་པ་དཔེ་མང་པོ་ཞིག་ཡོད་རེད། དེ་འདྲའི་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད། ཁོ་ཚོ་རིག་པ་ལ་བརྟེན། ཨ་ནི་རིག་པ་རྐྱང་རྐྱང་མིན་པ་བྱས་ཚོད་ལྟ་བྱས། ས་དེ་འདྲ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་དེ་དངོས་གནས་ཅིག་ད་བཅོམ་ལྡན་འདས་རང་ཉིད་སྔར་གྱི་ཨ་ནི་ཚན་རིག་པ་ཞིག་རེད་ཟེར་ངས་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ད་ང་ཚོ་དེ་དུས་རབས་21་པའི་ནང་ད་སླེབས་བྱས་ང་ཚོ་ཆ་རྐྱེན་གོ་སྐབས་རོ་ད་གོ་རོ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཚན་རིག་པ་མཉམ་དུ་ད་འབྲེལ་བ་བྱེད་ཡ་ང་ཚོ་འདུག་སེ་འགོ་བཙུགས་པ་རེད། ཚན་རིག་པ་མཉམ་དུ་འབྲེལ་བ་འདུག་སེ་བྱས་ཡོང་དུས་པུ་ཤི་ཚེ་གི་མཁན་པོས་ཨ་ད་ལས་བསྡོམས་ནང་གསུངས་པ་ནང་བཞིན་རེད། འདུག་སེ་ནས་འབྲེལ་བ་བྱས་ཡོང་དུས་སངས་རྒྱས་པའི་ཆོས་པ་ཅིག་གིས་ཚན་རིག་བསླབ་ནས་ལོག་ལྟ་སྐྱེ་ཡག་གི་ཚོད་ལ་ཡ། ཚན་རིག་བསླབ་ནས་གཞི་ནས་སངས་རྒྱས་པའི་ཆོས་ལ་ངོ་མཚར་སྐྱེ་ཡག་ཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་ཚན་རིག་པ་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ཀྱི་ནང་ནས་ལྟ་གྲུབ་སྐོར་དང་སེམས་ཁམས་རིག་པ་དང་དེ་ཚོའི་སྐོར་མར་ཐོན་ཡོང་དུས་ཞེ་པོ་ཅིག་གི་ངོ་མཚར་སྐྱེས་བྱས། དེ་ནས་ཚུར་སློབ་སྦྱོང་ལེན་ཡག་གི་དོ་སྣང་དང་འབད་རྩོལ་བྱེད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་ཡག་གི་སྤོབས་པ་ང་ཚོ་གཏན་འཁེལ་ཅིག་ཡོད་བསྡད་པ་རེད། ས་ད་དེ་ང་ཚོ་ལོ་རྗེས་ཅིག་ནས་ད་དེ་ཚན་རིག་སློབ་སྦྱོང་བྱེད་ཡག་དེ་འདྲའི་འགོ་ཞིག་ཚུགས་པ་རེད། ད་དེ་རིང་འདིར་དངོས་སུ་ཨ་ནི་ཅིག་ཚན་རིག་བརྟག་དཔྱད་བྱེད་སའི་ཅིག་འཕྲུལ་ཆས་ཁང་འདུག་སེ་བཙུགས་བྱས། ད་དེའི་དེ་བར་མུ་མཐུད་ནས་སློབ་སྦྱོང་བྱ་དེ་རེད། ཞེ་དྲག་ཡག་པོ་བྱུང་ཤག་ད་ཚན་རིག་གི་ཐོག་ནས་འདུག་སློབ་སྦྱོང་བྱེད་ཡིན་དུས་གནད་ཀ་གཅིག་རྐྱང་རྐྱང་གི་ཐོག་ལ་ཡང་བསྡད་པ་མ་ཡིན་པ་ཁོ་སྔོན་ལ་གནད་ཀ་གཅིག་གི་ཅིག་མཐུན་འབེབས་བྱས་ནས་འདུག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཕྱོགས་ཡོངས་ཀྱི་སྡོམ་རྒྱབ་ཡག་དེ་གལ་ཆེན་པོ་ཞིག་རེད་ཤག་ཅེས་གསུངས། འདུག་བྱས་ནས་ད་གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལོ་2000་གོང་ལ་ཡོད་བསྡད་པའི་རྒྱ་གར་གྱི་གནའ་རབས་ཀྱི་ཨ་ནི་ལྟ་གྲུབ་མི་འདྲ་བ་ཚང་མ་གསལ་བསྡད་པ། ད་དེ་ནང་ལ་གཅིག་མ་ཚང་དེ་རིག་གསར་གྱི་ཚན་རིག་ཆགས་བསྡད་པ། ད་དེ་ང་ཚོ་དེ་སྒང་ལ་སྣོན་པ་རྒྱབ་ཐུབ་པ་ཞིག་བྱས་ཅེས་གསུངས། འོ་འདུག་སེ་ཡིན་ད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུ་བཞིན་པ་ཡིན། ཨ་ནི་ད་རིང་གི་ལས་རིམ་གཙོ་སྐྱོང་བ་ང་བློ་བཟང་ཆོས་འཕེལ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།